རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ནས་བཟུང་ངེད་ཀྱི་Adobe InDesign གི་ནང་ལོགས་ལ་ཡང་ང་ཚོས་དེབ་གཟུགས་ཇུས་འགོད་ག་འདྲས་བྱེད་དགོས་རེད། དེའི་ཐོག་ལ་ངས་སློབ་ཚན་ཞིག་ཁྲིད་ན་བསམ་སོང་ར། ཨ་ནི་དེ་རིང་དང་པོ་དེ་ལ་ངེད་ཀྱིས་སྤྱིར་བཏང་ངོ་སྤྲོད་རམ་བྱས་ཡིན་ར། དེབ་ཅིག་བསྒྲིགས་པ་ཡིན་ན་འདི་ལ་ཡང་སྤྱིར་བཏང་ཆ་ག་འདྲས་ཕྱེ་དགོས་རེད། དང་པོ་ལྟ་དུས་སྐབས་སུ་སྤྱིར་བཏང་སེང་གེ་ལྟ་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་ང་ཚོ་ག་རེ་ག་རེ་མཐོང་གི་རེད། འདི་སྒང་ལ་ཅིག་ངོ་སྤྲོད་ཞིག་བྱས་ན་བསམ་སོང་ར། ཨ་ནི་ད་དེའི་སློབ་ཚན་དེ་ཁྲིད་དུས་ཙམ་པ་ལ་བརྒྱུད་རིམ་ནང་ལོགས་ལ་ཡང་ཁྱོད་རང་ཚོ་གི་བརྒྱུད་སྐུར་གང་མང་གནང་རོགས་གནང་། སྤྱིར་བཏང་ངའི་སློབ་ཚན་དེ་མི་མང་པོ་ཅིག་ལ་ཡ་ལག་པ་ལ་སླེབས་ཡ་ལ་ཡ། ཨ་ནི་ཁྱེད་རྣམ་པ་ཚོ་གིས་བརྒྱུད་སྐུར་བྱས་པ་ཡིན་ན་ང་ལ་དངོས་གནས་ཕན་ཐོགས་ས་རེད། ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ར། སོང་ཙང་བརྒྱུད་སྐུར་གང་མང་གནང་རོགས་གནང་། ལགས་སེ། ད་དེ་རིང་ངེད་ཀྱིས་ཨ་ནི་དང་པོ་ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། དེ་ནས་ང་ཚོ་གི་དེ་རིང་སློབ་ཚན་དེ་ག་རེ་ལབ་ན་Adobe InDesign ཆགས་བསྡད་ཡོད་རེད། Adobe InDesign དེ་ཨ་ནི་ངེད་ཀྱི་ད་ལྟ་Adobe InDesign དེ་2019ཆགས་བསྡད་ཡོད། ཨ་ནི་འདི་གི་མཉེན་ཆས་དགོས་ཀྱི་འདུག་ན་མཉེན་ཆས་དེ་ངེད་ཀྱི་ད་ལྟ་Facebook ངོ་དེབ་ཡོད་རོ། ངོ་དེབ་ནང་ལོགས་ལ་ཡ། བྱང་ཆུབ་ཊེག་ལབ་ནས་ངའི་མིང་ཅིག་འཚོལ་ད། བྱང་ཆུབ་ཊེག་གི་ནང་ལོགས་ལ་ཡ་ངེད་ཀྱི་མཉེན་ཆས་དེ་བཞག་ཡོད་རེད། མཉེན་ཆས་དེ་ནང་འཇུག་བྱེད་སྟངས་ག་འདྲ་བྱེད་དགོས་རེད། དེ་ངས་YouTube ནང་བཞག་ཡོད། ཡང་དེ་གཉིས་བར་དུ་འབྲེལ་བ་ག་རེ་ཡོད་ལབ་ན། བརྙན་གྱི་ཨང་གྲངས་བཀོད་བཞག་ཡོད་རེད་ཟུར་ལ་ཡ། འོ་དེ་གཟིགས་རྗེས་ཨ་ནི་ཕ་གིའི་YouTube ནང་གཟིགས་རོགས་གནང་། ཨ་ནི་དེ་རྗེས་ནས་ནང་འཇུག་བྱས་རྗེས་ཨ་ནི་རྗེས་མ་མཉེན་ཆས་དེ་ལ་ཡ་དཀའ་ངལ་འཕྲད་ཀྱི་མ་རེད། ལགས་སེ། ད་དེ་རིང་ང་ཚོའི་སློབ་ཚན་དང་པོ་ཆགས་ཡོད། Lesson1བྱས་རོ། Lesson1འདི་ནང་ལོགས་ལ་ཡ་ངེད་ཀྱི་དཔེ་དེབ་ཀྱི་གྲུབ་ཆ་ཟེར་བཤད་ཡ་ཡིན་རོ། དཔེ་དེབ་ཀྱི་གྲུབ་ཆ་འདི་ལ་ཡ་ཨ་ནི་ཕྱི་སྐད་དེ་ཚོ་གི་དབྱིན་ཇི་གི་དེབ་དེ་ཚོ་ལ་ཡ་ཨ་ནི་སྒྲིག་སྟངས་ག་འདྲས་ཆ་ག་འདྲས་བྱས་འདུག་དེ་དཔེ་དེབ་ཅིག་ལ་ཡ་དཔེ་དེབ་ཅིག་གྲུབ་པ་ལ་ཡ་ཆ་ག་ཚོད་བྱས་ནས་ཡ་དེ་དཔེ་དེབ་ཅིག་བཟོ་གི་འདུག་འདི་དང་ཨ་ནི་བོད་པའི་གི་དེབ་དེ་ཚོ་བར་ལ་ཁྱད་པར་ག་རེ་འགྲོ་གི་འདུག་ར། འདི་སྒང་ལ་ཅིག་ངོ་སྤྲོད་བྱས་ན་བསམ་སོང་ར། ཨ་ནི་དང་པོ་འདི་ག་རེ་ལབ་ན། ད་ང་ཚོ་གི་གྲུབ་ཆ་བཤད་དུས་ཙམ་པ་ལ་གྲུབ་ཆ་འདི་ལ་ཡང་ངེད་ཀྱི་ནང་ངོས་ལབ་ཡ་ཅིག་དང་ཨ་ནི་ཡང་ཕྱི་ངོས་ལབ་ཡ་འདུག་ཟེར་ནས་སྣ་ཁ་གཉིས་དབྱེ་བ་འབྱེད་ཤོད། དེབ་ཀྱི་ནང་ལོགས་ནས་བལྟས་པ་ཡིན་ན་ཆ་ག་ཚོད་མཐོང་ཡ་ཡོད་རེད། དེབ་ཀྱི་ཕྱི་ལོགས་ནས་བལྟས་པ་ཡིན་ན་ཆ་ག་རེ་མཐོང་ཡ་ཡོད་རེད། འོ་དེ་བྱས་ནས་དབྱེ་བ་གཉིས་འབྱེད་ཤོད་གོ་བདེ་བའི་ཆེད་དུ། དེ་ནང་ལོགས་ལ་བལྟས་པ་ཡིན་ན་ང་ཚོ་གི་ཆ་གསུམ་མཐོང་དགོས། དང་པོ་དེ་ག་རེ་ལབ་ན་front matter, body matter, back matter འདུག་ཟེར་ནས་གསུམ་མཐོང་དགོས། ཨ་ནི་ཡང་བོད་ཡིག་ཐོག་ནས་ཨ་ནི་མདུན་ངོས། ལུས། རྒྱབ་ངོས་ལ་འདུག་ཟེར་ནས་ངས་བསྒྱུར་བཞག་ཡོད་ར། ད་དང་པོ་ང་ཚོ་གི་body matter ལབ་ཡ་ཞིག་འདུག་འདི་ག་རེ་ལབ་ན་ད་ཁྱོད་རང་གི་ད་དེབ་དཔེ་དེབ་ཅིག་རྩོམ་དུས་ཙམ་པ་ལ་དཔེ་དེབ་ཀྱི་བརྗོད་གཞི་ཅིག་ཡོད་ར། བརྗོད་གཞི་ཐོག་ད་ག་རང་འགོ་བཙུགས་ནས་བྱས་མཇུག་མ་བསྡུས་བར་དུ་ལུས་བྱས། འདི་གི་མདུན་ལ་ཡ་ཨ་ནི་མདུན་ངོས་ལབ་ཡ་ཞིག་འདུག་མདུན་ངོས་འདི་ལ་ག་རེ་ག་རེ་ཡོད་རེད། མང་ཆེ་དཀར་ཆག་དང་ཨ་ནི་སྔོན་གླེང་དང་གླེང་བརྗོད་དང་ཨ་ནི་དེབ་ཀྱི་ཁ་བྱང་དང་དེ་ཚོ་ཚང་མ་ག་རེ་ལབ་ན་མདུན་འདི་ལ་བཞག་ཡོད་རེད། དེ་ནས་མར་རྩོམ་གྱི་ལུས་དངོས་འདི་འགོ་བཙུགས། ལུས་དངོས་འགོ་བཙུགས་ནས་མཇུག་མ་བསྡུས་བར་དུ་བཞག་མཇུག་བསྡུས་ཚར་བའི་གཞུག་གུ་འདི་ལ་ཨ་ནི་ང་ཚོ་back matter རྒྱབ་ངོས་ལབ་འདུག་ཟེར་ལབ་དགོས་ར། ནང་ལོགས་ལ་ཆ་གསུམ་ཕྱེ་གི་རེད། དེ་ནས་ང་ཚོ་གི་ག་རེ་ལབ་ན་ཕྱི་ངོས། ཕྱི་ངོས་འདི་ལ་ཡང་ཕྱི་ལོགས་ནས་བལྟས་པ་ཡིན་ན་ང་ཚོ་གི་མདུན་ཤོག་front cover ཨ་ནི་སྒལ་ཚིགས་spine རྒྱབ་ཤོག་back cover། spine ལབ་དུས་ཙམ་པ་ལ་དེབ་ཀྱི་མཐུག་དེབ་མཐུག་ལོས་ཤིག་འདུག་འོ་དེ་རེད། ད་spine གཅིག་གྲུབ་པ་ལ་ཡང་ཆ་ག་རེ་ཚང་དགོས་རེད་ལབ་ན། དང་པོ་འདི་ལ་ཡང་ནང་ངོས་ནང་ལ་ཡང་མདུན་ངོས། ལུས། རྒྱབ་ངོས་ལ་ཚང་མ་ཚར་ཚར་བའི་གཞུག་གུ་འདི་ལ་དེབ་འདི་ལ་ཤོག་གུ་ཨང་གྲངས་འདི་ག་ཚོད་འདུག་ན་གཏན་འཁེལ་ར། འཁེལ་ཚར་བའི་གཞུག་གུ་ཤོག་གུ་ཨང་གྲངས་དེ་ཧ་གོ་བ་བྱས་གཅིག་བྱས། གཉིས་པ་དེ་ག་རེ་རེད་ལབ་ན། ཨ་ནི་ཤོག་གུ་དེ་པར་ཁང་ལ་སྤྲད་དུས་ཙམ་པ་ལ་པར་ཁང་དེ་ལ་ཡང་ཁྱོད་རང་གི་ཤོག་གུ་ག་རེ་བདམས་ཡིན། བདམས་དུས་ཙམ་པ་ལ་པར་ཁང་དེ་ཚོ་ལ་སྐད་ཆ་དྲིས་ད་ར། ཤོག་གུ་དེ་གི་ཨ་ནི་GSM ག་རེ་བཞག་ལབ་ནས་ད་ཁ་པར་འབྲེལ་བ་ཡོད་པ་ར། མཐུག་ཚད་དེ་GSM དེ་ཧ་གོ་བ་བྱས། GSM དེ་ཧ་གོ་ཚར་བའི་གཞུག་གུ་དེ་ལ་ཡང་ཨ་ནི་ཤོག་གུ་ཨང་གྲངས་དང་ཨ་ནི་GSM ཤོག་གུ་གི་ཚད་བརྗོད་ར། དེ་གཉིས་བར་ལ་ཡང་ཨ་ནི་བསྡོམས་བྱས། ཨ་ནི་ང་ཚོ་གི་spine དེ་ཧ་གོ་དགོས། དེ་གཉིས་བསྡོམས་པ་ཡིན་མ་གཏོགས་ཨ་ནི་spine གི་མཐུག་ཚད་དེ་ཤོག་གུ་དེབ་ཀྱི་མཐུག་ཚད་དེ་ག་ཚད་ཡིན་པ་དེ་ཧ་གོ་ཡ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། སོང་ཙང་spine དེ་དེ་ལ་བལྟས་ན་ཧ་གོ་ར། དེ་ནས་ང་ཚོ་ག་རེ་ཡོད་ལབ་ན་དུས་རྒྱབ་ཕྱི་ལོགས་ནས་བལྟས་པ་ཡིན་ན་front flap དང་back flap ལབ་ན་གཉིས་ཡོད། front flap དང་back flap ལབ་ན་ག་རེ་ལབ་དགོས་རེད། ང་ཚོ་གི་དེབ་མདུན་ཤོག་དང་རྒྱབ་ཤོག་གཉིས་ཀྱི་ཟུར་ལ་ཡ་ཤོག་གུ་ཆུང་ཆུང་ཞིག་ཡ་ལྟེབ་རྩེག་བརྒྱབ་བཞག་གི་འདུག་འོ་དེ་ལ་ག་རེ་ལབ་ཀྱི་རེད། front flap དང་back flap ལབ་དགོས་ར། ད་འདི་སྤྱིར་བཏང་ང་ཚོ་གི་དེབ་ཇུས་འགོད་བྱེད་མཁན་གཅིག་གི་ངོས་ནས་བལྟས་པ་ཡིན་ན་འདི་ལ་དམིགས་བསལ་ཁྱད་པར་ཡོད་མ་རེད། ད་འདི་ལ་ཞེ་པོ་དཀའ་ལས་ཡོད་མ་རེད། འདི་འགྲིག་ཡ་ལ་ར། ཡིན་ན་ཡང་པར་སྐྲུན་བྱེད་དུས་ཙམ་པ་ལ་ཡང་གོང་ཚད་ལ་ཁྱད་པར་ཞེ་པོ་འགྲོ་གི་རེད། དེ་front flap དང་back flap ཡོད་ར། དེ་ད་ལྟ་ནས་ཧ་གོ་བ་བྱས་ན་མ་གཏོགས་ཡང་། ཨ་ནི་གོང་ཚད་དངོས་གནས་ཁྱད་པར་ཞེ་དྲག་འགྲོ་གི་རེད། གོང་ཚད་ཆུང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 ་མ་རེད། དེ་ཆེན་པོ་འགྲོ་གི་རེད་ཁྱད་པར། སོང་ཙང་དེ་མེད་ན་ཡག་ཤོས་རེད། དེ་དེང་སང་འགྲོ་ཡིན་ན་མང་ཆེ་གི་flap ག་རེ་དགོས་ཡོད་མ་རེད་ར། ད་ག་རང་ཁ་ཐུག་བཟོས་བཞག་དགོས་རེད། སོང་ཙང་དེ་འདྲ་རེད། ཨ་ནི་རྒྱབ་ཤ་ཁ་ཤས་ཤིག་གཟིགས་པ་ཡིན་ན་ངེད་ཀྱི་བཟོ་བཅོས་དེ་ནང་ལ་ཡ། ད་འདུག་སེ་བྱས་ནས་རེད། ད་ལྟ་འདི་དེབ་དང་པོ་ཞིག་འདུག་ཨ། དེ་དེབ་དང་པོ་རྒྱབ་ཤ་དེ་ལ་ཡ་གལ་སྲིད་དེབ་དང་པོ་དེ་ཡ་ནི་གལ་སྲིད་ཀྲབ་ཀྲབ་ཡོད་པ་ཡིན་ན་ང་ཚོ་གི་spine ལ་དམིགས་བསལ་གྱི་ཡི་གེ་འདྲ་བོ་བྲིས་ནས་བཞག་གི་མ་རེད། ཌི་ཛའིན་གཅིག་རང་བཟོས་བཞག་ཞིག་ཡོད། ད་གང་ལ་འདོན་ཐེངས་ལ་ད་ཆ་ཞིག་ནོར་ད། འདི་ཚང་མ་ཚར་ཞོག་ཡིན་དེ་ཡིན་ས་མ་རེད། ཚང་མ་མ་ཚང་སྔོན་ལ་སེམ་པལ་འགྲོ་དེ་ཡིན་ས་རེད། འོ་འདི་བྱས། འདི་རྗེས་ལ་ཡང་ང་ཚོ་གི་འདི་གཟིགས་པ་ཡིན་ན་མཆིམས་མཛོད་རེད། མཆིམས་མཛོད་ཀྱི་དེབ་ངས་ཇུས་འགོད་བྱེད་ཆོག་རེད། འདི་ཚང་མ། མཆིམས་མཛོད་འདི་ལ་ཡང་ང་ཚོ་གི་flap མདུན་གྱི་flap དང་རྒྱབ་ཀྱི་flap གཉིས་ཀ་བཀར་ཞིག་འདུག་ཨ་ནི་དཀྱིལ་མ་ལ་spine འདི་ཨིན་ཅི་གཅིག་མ་ཟིན་ཞིག་འདུག་འོ་འདི་འདྲ་བྱས་ནས་འགྲིག་གི་རེད། ངས་དེ་འདྲ་བྲིས་དེ་འདྲ་འདྲ་བྱས་ནས་ར། དེ་ནས་ང་ཚོ་གི་དེབ་འདི་ག་རེ་ལབ་ན་ཨ་ནི་ལོ་རེ་གི་ཨ་ནི་འདི་ཆགས་འགྲོ་ད། Annual Magazine འདྲ་བོ་ཆགས་བསྡད་ཡོད་རེད། ད་འདི་སི་པའིན་ཀྲབ་ཀྲབ་བྱས། སི་པའིན་ཀྲབ་ཀྲབ་འདི་སྒང་ལ་འདི་ལ་པ་འདི་ལ་རན་པའི་གི་ཨ་ནི་ཡི་གེ་འདི་ཡང་ཆུང་ཆུང་བྱས་ནས་བཞག་ཡོད་ར། འོ་འདུག་བྱས། དེ་ནས་ང་ཚོ་དབྱིན་ཇི་གི་འབྲི་སྟངས་ཐོག་ནས་བལྟས་པ་ཡིན་ན་དབྱིན་ཇི་གི་ front matter དེ་ག་འདྲ་ཡོད་ལབ་ན་འོ་འདུག་བྱས་ནས་མང་པོ་ཞིག་འདུག་འདི་རེད། འདི་ལ་ཡང་ང་ཚོས་འདི་ལས་མང་ང་ཡོད་རེད་ཡོད་ད། ཡིན་ན་ཡང་ད་ངེད་ཀྱིས་ཚུར་རྡོག་རྡོག་ར་བཟོས་ཆུང་ཆུང་ཞིག་བཟོས་ར། ཆུང་ཆུང་འདི་ཡང་མང་ཆེ་བེད་སྤྱོད་བཏང་བསྡད་ཀྱི་ནམ་རྒྱུན་མང་ཆེ་ལ་དེབ་མང་ཆེ་ལ་མཐོང་བསྡད་ཡ་དེ་ཚོ་རེད། འདི་མང་ཆེ་ཅིག་ད་ང་ཚོས་བང་རིམ་ཏག་ཏག་ར་ཞིག་འགྲོ་གི་རེད། འོ་འདུག་བྱས་ནས་ར། མཚམས་རེ་ཡང་ཏོག་ཙམ་ཡར་མར་དཀྲུག་ཡ་དེ་འདྲ་ཡོང་གི་རེད། འདི་ལ་ཁྱད་པར་གང་ཡང་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་དེ་རྒྱལ་པོའི་བཀའ་བཙན་པོ་གནང་རྒྱུ་དེ་འདྲ་གང་ཡང་མ་རེད། དེ་སོ་སོ་ད་དེ་ལུགས་སྲོལ་ཞིག་ཆགས་རེད་བ། དེ་འདྲ་བསྒྲིགས་ནས་ལུགས་སྲོལ་དེ་ཡར་མར་ཏོག་ཙམ་དཀྲུག་རྒྱུ་དེ་འདྲ་ཡོད་རེད། དེ་ཁྱབ་མ་ཁྱབ་ཀྱི་དེ་འདྲ་ཡོད་མ་རེད། སོ་སོ་དང་པོ་དེ་ག་རེ་རེད་ལབ་ན་ཁ་བྱང་ཆེ། ཨ་ནི་ཁ་བྱང་ཆེ་དེ་ད་ལྟ་འདི་ལ་གཙང་མ་ཆགས་མ་སོང་ན་དེ་ཚོ་དྲངས་ཏེ་ཁ་བྱང་དེ་གཙང་མ་ཆགས་མ་སོང་ན་འོག་ལ་ཡང་བོད་པའི་གི་སྡེ་ཚན་སྒང་ལ་ང་ཚོ་བཤད་ཀྱི་རེད། དེ་སྐབས་སུ་གཙང་མ་ཆགས་ཀྱི་རེད། ཁ་བྱང་ཆེ་ལབ་དུས་ཙམ་པ་ང་ཚོ་པར་ཅིག་བཏོན་པ་ཡིན་ན་དེ་འདྲ་རེད། དཔེར་ན་ངེད་ཚོའི་དེབ་ཀྱི་ཁ་བྱང་དེ་འཁོར་བ་ལ་ཡིན་པ་ཡིན་ན་འཁོར་བ་ལ་ཆེན་པོ་ཞིག་བྲིས་བཞག་ཡ་ཅིག་ཡོད་དེ་རེད། དེ་ནས་ང་ཚོའི་ཁ་བྱང་ཆ་ཚང་། ཁ་བྱང་ཆ་ཚང་ལབ་ན་ང་ཚོའི་དབྱིན་ཇི་དང་དེ་ཚན་པ་དེ་འདྲ་རེད། ང་ཚང་མ་དེ་འདྲ་དགོས་རེད་ལབ་ན་དགོས་མ་རེད། འདི་ད་ག་རང་དཔེ་མཚོན་གཅིག་རེད། དཔེ་མཚོན་གཅིག་གཞན་པ་འདྲ་མི་འདྲ་ཡོད་སྒྲིག་སྟངས་རོ། འཁོར་བ་བྱས། ཨ་ནི་འདི་འོག་ལ་སབ་ཊའི་ཊལ་ལབ་ཡ་ཞིག་འདུག་འདི་ལ་ཡ་ཨ་ནི་སྡུག་བསྔལ་ཀུན་གྱི་འབྱུང་ཁུངས་ལབ་ནས་འོ་འདུག་སེ་ཆུང་ཆུང་ཞིག་བཀོད་བཞག་ཡ་ཞིག་ལ་འཛིན་འགྲོ། ཨ་ནི་འོག་ལ་རྩོམ་པ་པོ་གི་མིང་བཀོད་ཡ་དེ་འདྲ་རེད། ཨ་ནི་ཀོ་པི་རའིཊ་བདག་དབང་། བདག་དབང་ལ་ད་ལྟ་ངེད་ཀྱི་དཔེ་མཚོན་འདི་ལ་གཟིགས་པ་ཡིན་ན་བདག་དབང་ཉུང་ཉུང་ཞིག་མ་གཏོགས་མི་འདུག་འོག་ལ་དེབ་ཁ་ཤས་ལ་ཡ་ཚང་མ་བདག་རྟགས་སྦྱངས་ཤོར་འོ་དེ་འདྲས་ཡོད། དེ་ནས་ཌེ་ཌི་ཀེ་ཤན་བསྔོ་བ་རེད། ད་སུའི་ཆེད་དུ་ཡིན། དེབ་དེ་སུའི་ཆེད་དུ་བརྩམས་ཡིན། འོ་དེ་ཚོ་ཚང་མ་བཀོད་ཡ་དེ་རེད། ད་ནམ་རྒྱུན་ང་ཚོ་གི་ཡིག་ཕྲེང་གཅིག་མ་གཏོགས་མེད་ཆོག་དེ་འདྲ་ཡོད། ད་ད་ལྟ་དེ་འདྲ་བོ་ཆ་མཚོན་པ་ཡིན་ན་ཡིག་ཕྲེང་བཞི། བཞི་དང་ཕྱེད་ཀ་ཙམ་འདུག་འོ་དེ་འདྲ་རེད་འདུག་ད་གང་འཚམ་མང་ཆེ་འདྲ་བོ་ཅིག་ང་ཚོ་ཡིག་ཕྲེང་གཅིག་ནང་ལ་བཏུས་པ་དེ་འདྲ་ཡོད་ར། ལུང་འདྲེན་རེད། ཨི་པི་གྷ་རབ་ལབ་ཡ་དེ་ད་འདི་ག་རེ་ལབ་ན་མཁས་དབང་དེ་འདྲ་གི་གསུང་དེ་འདྲ་ཡོད་ར། ཀོ་ཊེ་ཤན། ཀོ་ཊེ་ཤན་བཀོད་ཡ་དེ་རེད། ད་དེ་ན་དེ་མང་ཆེ་ན་ང་ཚོ་དེ་ཨི་པི་གྷ་རབ་ལབ་ཡ་ཞིག་འདུག་དེ་ག་པར་བཀོད་དགོས་ལབ་ན། ད་ན་དེ་table of content འགོ་བཙུགས་དགོས་ར། ཤོག་གུ་གསར་པ་ནས། ཤོག་གུ་གསར་པ་ལབ་དུས་ཙམ་པ་ལ་ག་དུས་ཡིན་ན་ལག་པ་གཡས་པ་གི་ཤོག་ངོས་དེ་ལ་ཤོག་གུ་གསར་པ་ལབ་ན་ང་ཚོ་བརྩི་དགོས་ར། ཨ་ནི་འདི་སྒང་ལ་table of content བཀོད་དུས་ཙམ་པ་ལ་འདི་གི་ལྡོག་ཕྱོགས་ད་ག་རང་ལ་ཤོག་གུ་གཡོན་མ་གི་གཡོན་ངོས་འདི་སྒང་ལ་ཨ་ནི་ཨི་པི་གྷ་རབ་དེ་བཀོད་བཞག་དགོས་ར། ཀོ་ཊེ་ཤན་དེ་རེད་ཤག་ར། འོ་དེ་རེད། ཨ་ནི་དེ་རྗེས་ལ་དཀར་ཆག་རེད། དཀར་ཆག་ད་ང་ནམ་རྒྱུན་ཚང་མ་ཧ་གོ་གི་རེད། དཀར་ཆག་ལ་ཡི་ཤོག་གུ་གཅིག་བྱས་པ་ཡོད་རེད། གཉིས་བྱས་པ་ཡོད་རེད། ལྔ་བྱས་པ་ཡོད་རེད། 50་བྱས་པ་ཡོད་རེད། ད་ལྟ་ངེད་ཀྱི་ཁྱིམ་མཚེས་ཤིག་བཏོན་སོང་བ་རྒྱབ་ཤ་ཅིག་དེ་ལ་ཤོག་གུ་ཤོག་ངོས་50་ལྷག་ཅིག་ཡོད་རེད། དཀར་ཆག་གཅིག་པོ་ལ། འོ་དེ་འདྲ་རེད། དེ་ནས་ཨེག་ནོ་ལེཇ་མེན་ཊི་ལབ་ན་བཀའ་དྲིན་རྗེས་དྲན་བྱེད་ཡ་དེ་རེད། ད་སུས་ཀྱིས་ཁྱོད་རང་དེབ་དེ་བརྩམས་དུས་ཙམ་པ་ལ་ཨ་ནི་དངུལ་གྱི་ཐོག་ནས་ཡིན་པ་ཡིན་ན་འདྲ། གཞན་པ་ཨ་ནི་དེབ་དེ་ཆ་ཚང་བ་ལ་དུ་ཨ་ནི་རོགས་པ་སུས་སུས་ཀྱིས་གནང་སོང་། དེ་ཚང་མ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དེ་རེད། མཚམས་རེ་མང་ཆེ་ཅིག་ང་ཚོ་མདུན་ངོས་དེ་ལ་བཀོད་ཀྱི་རེད། front matter དེ་ལ། མཚམས་མཚམས་ང་ཚོ་back matter རྒྱབ་ངོས་ཡོད་ར། རྒྱབ་ངོས་དེ་ལ་བཀོད་པ་དེ་འདྲ་ཡོད་རེད། དེ་སུ་ད། དེ་ནས་ཕོར་ཝརཌ། ཕོར་ཝརཌ་དེ་ལ་ཡང་སོ་སོ་གི་རོགས་པ་ཡིན་པ་ཡིན་ན། སོ་སོ་དགེ་རྒན་ཡིན་པ་ཡིན་ན་འདྲ། གང་ལྟར་སུ་ཡིན་ནའི་ད་ལྟ་གང་ལྟར་སོ་སོ་ལ་གཞན་པ་ཅིག་གིས་འབྲི་དགོས་ཡ་དེ་འདྲ་ཆགས་ཡོད་རེད། དེ་ནས་པི་རི་ཕེ་སི་ལབ་དུས་ཙམ་པ་ལ་ག་རེ་ལབ་ན་སྔོན་གླེང་། དེ་རྩོམ་པ་པོ་རང་ཉིད་ཀྱིས་ཨ་ནི་དེབ་ཁྱོད་རང་གིས་བརྩམས་པའི་དེབ་ཅིག་ཡོད་ན་དེབ་དེ་གི་ཀློག་པ་པོ་ལ་ག་རེ་ཅིག་ཤེས་འདོད་འདུག་དེ་ཚང་མ་ཐད་ཀར་ཞུ་ཡ་གི་གོ་སྐབས་དེ་རེད། ད་སྔོན་གླེང་ལབ་དུས་ཙམ་པ་ལ་ཡ། ཨ་ནི་ཨིན་ཊྲོ་ཌག་ཤན་ངོ་སྤྲོད། རྩོམ་པ་པོ་རང་ཉིད་ཀྱི་ངོ་སྤྲོད་ཡིན་པ་ཡིན་ན་འདྲ། དེབ་ཀྱི་ངོ་སྤྲོད་ཡིན་པ་ཡིན་ན་འདྲ། དེ་ལ་ཡ་ཨིན་ཊྲོ་ཌག་ཤན་ཟེར་གྱི་ཡོད་རེད། དེ་ནས་པྲོ་ལོག། པྲོ་ལོག་ལབ་ན་སྔོན་བྱུང་ངོ་སྤྲོད། སྔོན་བྱུང་ལབ་ན་སྔོན་གྱི་བྱུང་བ་ངོ་སྤྲོད་བྱས་དེ་རེད། སྔོན་གྱི་བྱུང་བ་ངོ་སྤྲོད་བྱས་ལབ་དུས་ཙམ་པ་ལ་ད་དཔེར་ན་ཁྱོད་རང་གིས་སྒྲུང་ཅིག་བྲིས་ཡོད་ན། སྒྲུང་འདི་གི་ད་ཁྱོད་རང་སྒྲུང་ག་ནས་འགོ་བཙུགས་བཙུགས་ར། འདྲ་མི་འདྲ་འགོ་བཙུགས་ས་ར། ད་འགོ་ཅིག་བཙུགས་དུས་ཙམ་པ་ལ་འདི་འགོ་འདི་མ་བཙུགས་གོང་ལ་ཡ་སྒྲུང་ཉུང་ཉུང་ཅིག་སྔོན་ལ་བཀོད་བཞག་ཡ་དེ་ལ་ཡ་ཨ་ནི་སྔོན་གྱི་བྱུང་བ་ངོ་སྤྲོད་ཟེར། སྔོན་བྱུང་ངོ་སྤྲོད་ཟེར། དོན་ཅི་ནས་པྲོ་ལོག་ལབ་ཡ་དེ་རེད་ར། དེ་ནས་མར་ག་རེ་ལབ་ན་ལུས་རེད། ལུས། བོ་ཌི། ད་བརྗོད་གཞི་གཙོ་བོ་དེ་ཆགས་བསྡད་པ། བརྗོད་གཞི་དངོས་དེ་སླེབས་དུས་ཙམ་པ་ལ་ཡ་ཨ་ནི་སྤྱིར་བཏང་ང་ཚོ་གི་ལེ་ཚན་འདྲ་བོ་དབྱེ་བ་མ་ཕྱེ་ཡ་ཁ་ཐུག་བྲིས་བཞག་མཁན་དེ་འདྲ་ཡོད་རེད། དེབ་མང་པོ་ཞེ་དྲག་ཡོད་རེད། ད་གལ་སྲིད་ལེ་ཚན་དབྱེ་བ་བཅད་པ་ཡིན་ན་ལེ་ཚན་གསུམ་ནང་དབྱེ་བ་བསྡུ་གི་རེད་ལབ་ན། དབྱིན་ཇིའི་ནང་ལ་ད་ག་རང་བསྡུ་གི་རེད་ལབ་ཀྱི་འདུག་ཨ་ནི་བོད་པའི་ནང་ལ་ཕལ་ཆེར་འདི་མ་བསྡུས་པ་འགྲོ་ས་མི་འདུག་ར། ཨ་ནི་དང་པོ་དེ་ག་རེ། ལེ་ཚན། ཅེབ་ཊར། ཅེབ་ཊར། ཅེབ་ཊར་ལབ་ཡ་དེ་རེད། ལེ་ཚན། དེ་ནས་ས་བཅད། སེག་ཤན། སེག་ཤན་ལ་འགྲོ་བཞག་ཡོད་རེད། ད་གཟོད་དབྱེ་བ་བཅད་པ་ཡིན་ན་ཅེབ་ཊར། སེག་ཤན། ནང་གསེས་ལབ་དུས་ཙམ་པ་ལ་པཱར་ཊི་སི། པཱར་ཊི་སི། པཱར་ཊི་སི། པཱར་ཊི་སི་ནང་འགྲོ་བཞག་ཡོད་རེད། འདུག་སེ་བྱས་ན་གང་ལྟར་ལེ་ཚན། ས་བཅད། ནང་གསེས་ལབ་ཡ་ཞིག་འདུག་དེ་ནང་བཞིན་དབྱིན་ཇི་ནང་ག་རེ་ལབ་ཡ་ལབ་ན་ཅེབ་ཊར། སེག་ཤན། པཱར་ཊི་སི། འདུག་སེ་བྱས་ན་བསྡུ་གི་རེད་ལབ། ད་གལ་སྲིད་དབྱེ་བ་བཅད་པ་ཡིན་ན། དེབ་ནང་ལོགས་ལ་དབྱེ་བ་བཅད་པ་ཡིན་ན་འདུག་སེ་བྱས་ན་དབྱེ་བ་བཅད་ཀྱི་རེད། ཨ་ནི་གལ་སྲིད་ཨ་ནི་ཅེབ་ཊར་ནང་གཟིགས་པ་ཡིན་ན་འདུག་སེ་བྱས་ན་དཔེ་མཚོན་དེ་འདྲ་འདྲ་བོ་ཞིག་ཡོད་རེད། ཁྱོད་རང་ཡག་པོ་དོ་སྣང་བྱུང་བ་ཡིན་ན་ར། ཁྱོད་རང་གཟིགས་པ་ཡིན་ན་གང་ལ་སྟོང་པ་ཆེན་པོ་ཞེ་པོ་བཞག་ཡ་རེད། ཅེབ་ཊར་དེ་ཚོ་འགོ་ཚུགས་དུས་ཙམ་པ་ལ་ཤོག་གུ་འོག་དང་གང་གཉིས་བར་ལ་དེ་གེབ་ཀྱི་ཁྱད་པར་ཞེ་པོ་འགྲོ་གི་འདུག་དེ་ཚོ་རྗེས་ལ་ནང་ལོགས་སྒྲིག་དུས་སྐབས་སུ་ང་ཚོ་ཧ་གོ་གི་རེད། དེ་ནས་ང་ཚོས་དབྱིན་ཇི་གི་དེབ་ལ་གཞི་བཞག་པ་ཡིན་ན། ཨ་ནི་བེག་མེ་ཊར་ནང་ག་རེ་ག་རེ་ལབ་དགོས་ལབ་ན། དང་པོ་དེ་ག་རེ་ལབ་ན་ཨེ་པེན་ཌིག་སི། འདི་ལས་མང་ང་ཡོད་རེད་ད་ར་བ། ངས་རྡོག་རྡོག་བཟོས་ཤག་ Appendix། Appendix ནང་ལོགས་ལ་ཡ་ག་ལབ་དགོས་ལབ་ན་ཁ་སྣོན། ཁ་སྣོན་ཟེར་དུས་ཙམ་པ་ག་ལབ་ཡོད་ལབ། དཔེར་ན་ང་ཚོ་གི་ཁྱོད་རང་གི་སྒྲུང་འདྲ་བོ་ཞིག་བྲིས་ཡོད་ན་སྒྲུང་དེ་ནང་སྲོང་བཙན་སྒམ་པོ་ལབ་ནས་མིང་ཅིག་སླེབས་ཡོད་ན། སྲོང་བཙན་སྒམ་པོ་མིང་སླེབས་དུས་ཙམ་པ་ལ་ཡ་ད་སྲོང་བཙན་སྒམ་པོ་གི་སྐོར་ལ་ད་ག་རང་མུ་མཐུད་ནས་བཤད་བཞག་ན་ཡང་སྒྲུང་གི་བྲོ་བ་བརླག་པ་ཡིན་ན། བརླག་གི་ཡོད་ཀྱི་ཡོད་ན། བརླག་པའི་ཉེན་ཁ་འདྲ་བོ་ཡོད་པ་ཡིན་ན། འདི་ནང་ལོགས་མ་བཀོད་ཡ་བྱས། འདི་སྒྲུང་འདི་རང་རང་འཇགས་མུ་མཐུད་འགྲོ་བཅུག་སྲོང་བཙན་སྒམ་པོ་སྐོར་ལ་ཡང་འདི་ཁྱོད་རང་ཁ་སྣོན་བྱེད་སྙིང་བྲོ་གི་འདུག་ན། འདི་ཁ་སྣོན་འདི་ back matter རྒྱབ་ལོགས་དེ་ལ་ཡ་རྒྱབ་ངོས་དེ་ལ་ཡ་བཀོད་བཞག་ཡ་བྱས་པ། སྲོང་བཙན་སྒམ་པོ་ལབ་ན་ཨེ་འདྲ་ཨེ་འདྲ་རེད། དུས་རབས་འདི་གི་ཨ་ནི་རྒྱལ་པོ་རེད། ཨ་ནི་འདི་འདྲའི་སྐབས་སུ་འདི་འདྲ་འདི་འདྲ་བྱུང་ཡོད་རེད། ཁོ་གི་མཛད་རྗེས་དེ་ཚང་མ་བཀོད་བཞག་ཡ་བྱས་པ། རྒྱབ་ལོགས་ལ་ཁ་སྣོན་བྱས་ནས། འོ་དེ་ལ་ག་ལབ་དགོས་ལབ་ན་ appendix རེད། End note ལབ་ན་ག་ལབ་དགོས་ལབ་ན། མཇུག་མཆན་ལབ་དགོས། ད་ནི་ foot note དང་ end note གཉིས་ཡོད་རེད། Foot note ལབ་ན་ཁྱོད་རང་གི་མཆན་ག་པར་སྦྱར་ཡིན། མཆན་དེ་གི་ད་ག་རང་ཤོག་ངོས་དེ་གི་འོག་ལ་བཀོད་བཞག་ཡ་དེ་ལ་ཡ་ foot note ཟེར་གོ། དེ་མ་ཡིན་པ་བྱས། རྩོམ་གྱི་ད་ལྟ་དེ་བརྗོད་གཞི་དངོས་བྱས་ར་ལུས་ཚང་མ་རྫོགས་ཚར་བའི་གཞུག་གི་རྒྱབ་ལོགས་དེ་ལ་ back matter དེ་ལ་བཀོད་བཞག་ཡ་དེ་ལ་ཡ་མཇུག་མཆན། མཆན་ཆ་ཚང་རྒྱབ་ལོགས་བཀོད་བཞག་ཡ་དེ་ལ་ཡ་མཇུག་མཆན་ end note ལབ་དགོས། དེ་ནས་ glossary། Glossary ལབ་ན་ག་ལབ་དགོས་ལབ་ན་མིང་ཚིག་རེའུ་མིག་ལབ་དང་། མིང་ཚིག་རེའུ་མིག་ལབ་ན་ད་ཚིག་མཛོད་འདྲ་བོ་ཆགས་དགོས། གོ་དོན་མཉམ་ལྡན་ཚིག་མཛོད་ཆགས་དགོས། དེ་གོ་དོན་མཉམ་ལྡན་ལབ་ཡ་ཞིག་འདུག་འདི་དང་འདི་བཀོད་དགོས་རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་འདི་ index དང་ glossary གཉིས་བར་ལ་ཡང་ཁྱད་པར་འདྲ་བོ་ཞིག་ཡོད་རེད། དེ་བཞིན་དེ་རེད། ད་དཔེར་ན་ glossary ནི་དེ་འདྲ་རེད། ཚིག་མཛོད་འདྲ་བོ་བྱས། ནང་ལོགས་ཀྱི་བརྗོད་གཞི་ནང་ད་དེ་བརྩམས་སྒྲུང་དང་ག་རེ་ཡིན་ན་ཡང་ཅིག་དཔྱད་རྩོམ་ག་རེ་བྲིས་ཡོད་ཡིན་ན་དེ་ནང་ལ་ཚིག་གལ་ཆེན་པོ་དེ་འདྲ་ཡོད་ན་དེ་མར་བཀོད། དེ་མར་བཏོན་ནས་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་བྱས། དེ་གོ་དོན་དེ་འདྲ་འདྲ་ཞིག་ལབ་དགོས་རེད་ད་ལབ་ཡ། འོ་དེ་ཚོ་བཀོད་ཡ་དེ་རེད། དེ་ནས་ index། Index ལབ་ན་ནང་ལོགས་ལ་ཚིག་དེ་ཚོ་ཡོད་པ་ཡིན། ནང་ལོགས་ལ་ཚིག་གལ་ཆེན་པོ་དེ་འདྲ། ཨ་ནི་མིའི་མིང་གལ་ཆེན་པོ་དེ་འདྲ། ཡང་ན་ཚིག་དོན་གལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་དོན་དེ་བཀོད་ཀྱི་མ་རེད། ད་ཚིག་གཅིག་པོ་ཞིག་བཀོད། ཚིག་དེ་ཤོག་གྲངས་ག་པ་ག་པ་ལ་ཡོད་དེ་ཚོ་བཀོད་ཡ་དེ་རེད། ད་ལྟ་འདི་འདྲ་བོ་ཆ་མཚོན་པ་ན་འདི་མི་མང་པོ་ཞིག་མིང་བཀོད་འདུག་འདི་ཚོ་ཨ་ནི་ཤོག་གྲངས་ག་པ་ག་པ་ལ། མི་དེ་ཚོ་གི་མིང་དེ་ཤོག་གྲངས་ག་པ་ག་པ་ལ་ཐོན་གྱི་རེད། འདི་ཚང་མ་ཤོག་གྲངས་བཀོད་བཞག་ཡ་གཅིག་པོ་རེད། མིང་དེ་བཀོད། ཤོག་གྲངས་བཀོད། མིང་དེ་བཀོད། ཤོག་གྲངས་བཀོད། ཤོག་གྲངས་ག་པ་ག་པ་ལ་བཀོད་ཚང་མ་བཀོད་བཞག་དེ་ནས། དེ་ནས་ bibliography ལབ་ན། དཔེ་ཆའི་ཐོ་གཞུང་། ད་ཁྱོད་རང་གིས་དཔྱད་རྩོམ་འདྲ་ཞིག་བྲིས་པ་ཡིན་ན། དཔྱད་རྩོམ་དེ་བྲིས་དུས་ཙམ་པ་ལ་ཁྱོད་རང་གིས་དེབ་གཞན་པ་ག་པ་ག་པ་ནས་གཟིགས་ཡིན། དེ་ཚོ་གི་དེབ་དེ་ཚོ་གི་མཚན་བྱང་། ཤོག་གྲངས། ཤོག་ངོས་ཚང་མ་བཀོད་བཞག་ཡ་དེ་རེད། ཨ་ནི་པར་ཁང་ག་ནས་རེད་ཤག་དེབ་དེ། དེ་ཚང་མ་བཀོད་ཡ་དེ་རེ་ཕ་རེན་སི་དང་འདྲ་བོ་འདྲ་བོ་ཡོད། ད་ནང་ང་ཚོ་ཝི་ཀི་པི་ཌི་ཡ་ནང་ང་ཚོ་གཟིགས་པ་ཡིན་ན། ཝི་ཀི་པི་ཌི་ཡ་ནང་ལོགས་ལ་ཡང་ཨར་ཊི་ཀལ་ག་རེ་ཀློག་པ་ཡིན་ན་དེ་གི་མཐའ་མ་མཐའ་མ་དེར་མཇུག་ཏུ་ད་དེ་ལ་ཡང་རེ་ཕ་རེན་སི་མང་པོ་ཞིག་སྤྲད་ཡོད། དེབ་མང་པོ་ཅིག་གི་མཚན་སྤྲད་ཡོད། དེ་ཚོ་བསྔོགས་པ་ཡིན་ན་དེ་ཚོ་ནང་ད་ག་རང་ཁྱོད་རང་གི་ཀློག་དེ་གི་ཨར་ཊི་ཀལ་ཅིག་ཡོད་རེད་བ། ཨར་ཊི་ཀལ་དེ་གི་སྐོར་ལ་ཚང་མ་རག་གོ་ར། དེ་རེད། Bibliography། དེ་ནས་ང་ཚོ་ཨེ་ར་ཊ་ལབ་ན་ག་རེ་ལབ་ན་དག་བཅོས་རེའུ་མིག་དག་བཅོས་རེའུ་མིག་ལབ་ན་ཁྱོད་རང་གི་དཔེ་དེབ་ནང་ལོགས་ལ་ནོར་བཞག་པ་དང་དེ་འདྲ་འདྲ་བོ་ཡོད་པ་ཡིན་ན་དེ་ཚོ་དག་བཅོས་བྱེད་ཡ་དེ་རེད། ད་ལྟ་ང་ཚོ་དེབ་རྙིང་པ་རྙིང་པ་དེ་ཚོ་ད་དེང་སང་ཚུར་ཡང་བསྐྱར་གློག་ཀླད་ནང་ཡར་བཅུག་བྱས། ཡང་བསྐྱར་ང་ཚོ་དེ་དེབ་གཟུགས་ལ་དེ་བཀོད་དུས་ཙམ་པ་ལ་ཡང་ཚིག་ཁ་ཤས་སྔས་མ་ཚིག་བེད་སྤྱོད་བཏང་བསྡད་དུས་ཁ་ཤས་ཁ་ཤས་བཅོས་དགོས་ཁེལ་གྱི་འདུག་འདི་བཅོས་དུས་ཙམ་པ་ལ་ཁྱོད་རང་ཐད་ཀར་དུ་བཅོས་ཆོག་གི་མ་རེད། གང་ཡིན་ཟེར་ན་རྩོམ་པ་པོ་འདི་གིས་ཁོ་རང་རང་སྐད་གྲགས་ཆེན་པོ་ཅིག་གིས་བྲིས་ཡོད་རེད། སོང་ཙང་ད་འདི་ག་རེ་བྱེད་དགོས་རེད། ང་ཚོ་གིས་མང་པོ་ཅིག་གིས་འདི་བྱེད་ཀྱི་འདུག་དེ་དག་བཅོས་བྱས་ནས་འོག་ལ་མ་ཨ་ནི་མཚམས་མཚམས་མཆན་ལ་བཀོད་བཞག་གི་འདུག་མཆན་དེ་འདྲ་བཀོད་ཡ་མ་རེད། དངོས་གནས་བྱས་ན་ཨེ་ར་ཊ་ལབ་ན་མར་རྒྱབ་ལོགས་བཀོད་ཡ་ལུགས་སྲོལ་རེད་འདུག་ཨིན་ཇི་དུས་སུ་དེ་ནས་རྒྱབ་ལོགས་བཀོད་ཀྱི་འདུག་ཨ་ནི་འདི་ཀ་ཡི་ད་ཅ་གི་གུ་ཅི་བྲིས་ཤག་དངོས་གནས་བྱས་ན་ཀ་ཡི་ད་ཅ་གི་གུ་ཅི་ས་ཅིས་སླེབས་དགོས་ཡ་འདྲ་བོ་ཞིག་འདུག་ལབ་ནས་ང་ཚོ་དེ་དེང་སང་ཞུ་སྒྲིག་པ་དེ་ཚོ་གིས་མང་པོ་ཞིག་དེ་འདྲ་བཀོད་ཀྱི་འདུག་ཕུཊ་ནོཊ་ལ། འདི་ཕུཊ་ནོཊ་ལ་དངོས་གནས་བྱས་ན་བཀོད་ཡ་རེད་མི་འདུག་ད་ལྟ་དངོས་གནས་བྱས་ན་ཨིན་ཇི་དེ་ཚོ་འགྲོ་བ་ཡིན་ན་ད་དག་བཅོས་བྱེད་ཡ་ཚང་མ་ཨེ་ར་ཊ་ལབ་ན་གཅིག་བཟོས། དེ་ལ་དེ་འདྲ་འདྲ་བོ་ཞིག་བཀོད་ཀྱི་འདུག་ད་ལྟ་ངས་པར་རིས་གཅིག་སྟོན་འདུག་ཟུར་ལ་ཡ། དེ་དཔེ་མཚོན་ཙམ་ཡིན་ར། Errata for Digital Control Engineering། དག་བཅོས་བྱེད་ཡ་ཚང་མ་དེ་འདྲ་རེད་འདུག་དེ་བྱས་ད་ང་ཚོ་གི་བོད་པའི་གི་དེབ་དེར་གཟིགས་པ་ཡིན་ན། བོད་པའི་དེབ་དེ་ངས་དམིགས་བསལ་གྱི་ཨ་ནི་ལམ་ལུགས་དེ་ཨ་ནི་དྲ་རྒྱ་ནང་འཚོལ་བ་ཡིན་ན་རག་མི་འདུག་དེ་ཡིན་ན་ཡང་རྒན་སྨོན་ལམ་བློ་བཟང་སྨོན་ལམ་ཡོད། རྒན་བློ་བཟང་སྨོན་ལམ་སྨོན་ལམ་ཌིག་ཤ་ན་རི་གི་ཨ་ནི་དབུ་འཛིན། སོང་ཙང་ཁོ་རང་གིས་ད་ལྟ་དེ་བརྙན་ཞིག་འདུག་བརྙན་དེ་ནང་ག་རེ་གསུངས་ཤག་ལབ་ན། དེ་བཀའ་སློབ་ཅིག་དེ་ནང་ལོགས་ལ་ཡ་དེ་སྒྲིག་སྟངས་དེ་འདྲའི་འདྲ་ཞིག་གསུངས་ཤག་མདུན་ངོས་དེ། རྒྱབ་ངོས་དེ་མི་འདུག་དམིགས་བསལ་གྱི་ར། མདུན་ངོས་དེ་གཅིག་པོ་གསུངས་ཤག་མདུན་ངོས་དེ་འདྲའི་འདྲ་ཞིག་བསྒྲིགས་ཤག་ར། སོང་དེ་འགྲེལ་བཤད་བསྐྱོན་པ་ཡིན་ན། ད་ཁ་བྱང་ཕྱེད་ཀ་ད་གིན་ང་ཚོ་ཧཱཕ་ཊའི་ཊལ་ལབ་ཡ་ད་གཅིག་པ་གཅིག་རྐྱང་རེད། དེ་ང་ཡི་བོད་པའི་ཚིག་ནང་ལ་ངས་བོད་པའི་གི་ངེད་ཀྱིས་སྒྲིག་དུས་ཙམ་པ་ལ་ངས་དེ་འདྲ་བསྒྲིགས་ཤག་ད། ཆོས་མངོན་པ་མཛོད་ཀྱི་མཆིམས་མཛོད་ར། མཆིམས་མཛོད་ཀྱི་དེ་མཚན་བཀོད། དེ་ནི་སྟོད་སྨད་ག་རེ་ཡོད་དེ་གཅིག་པོ་བཀོད་ཤག་དེ་ཁ་བྱང་ཕྱེད་ཀ་ཡིན་པའི་སྐད་ཆ་རེད། དེ་ཁ་བྱང་ཤོག་ངོས་ལ་དེ་ངས་དེ་འདྲ་བཀོད་ཤག་དེབ་ཀྱི་ཁ་བྱང་ཆ་ཚང་བྱས། དེ་ནས་སྟོད་ཆ་སྨད་ཆ་ག་རེ་ཡོད་དེ་བཀོད། ཨ་ནི་རྩོམ་པ་པོ། ཨ་ནི་འགྲེལ་པ་མཛད་པ་པོ། ཨ་ནི་རྩ་འགྲེལ་སྦྱོར་བ་པོ་དང་ཞུ་སྒྲིག་པ། ཨ་ནི་འདུག་སེ་བྱས་ནས་པར་འདི་བདག་དབང་སུ་ཡིན་འདུག་འགྲོ་གི་ཡོད་དེ་ཚང་མ་བཀོད་ཤག་དེ་ཡིན་པའི་སྐད་ཆ་རེད། དེ་ནས་བདག་དབང་ཤོག་ངོས། བདག་དབང་ཤོག་ངོས་ལབ་དུས་ཙམ་པ་ལ་ང་ཚོ་ཀོ་པི་རའིཊ་ལབ་ཡ་དེ་རེད། ཀོ་པི་རའིཊ་ངས་འདུག་སེ་བྱས་ནས་བསྒྲིགས་ཤག་ཡིན་གཅིག་མིན་གཅིག་ཕ་གི་རང་ཅག་གཅིག་པུ་གཅིག་རྐྱང་སྒྲིག་དགོས་ཡ་མ་རེད་ད། རེད་བ། སྒྲིག་སྟངས་འདྲ་མི་འདྲ་ཡོད་རེད་བ། ད་ལྟ་ང་ཚོ་ཡི་བདག་དབང་ལ་སྤྱིར་བཏང་ཚང་དགོས་ཡ་ག་རེ་འདུག་ལབ་ན། བདག་དབང་བྱས། དེ་ནས་དཔེ་དེབ་ཀྱི་མཚན། བརྗོད་བྱ། པར་སྐྲུན་བྱེད་ལོ། པར་ཐེངས་ག་རེ་ཡིན་པ། རྒྱལ་སྤྱིའི་དཔེ་རྟགས་ ISBN། ISBN དེ་ད། ISBN དེ་དངོས་གནས་བྱས་ན་དེབ་ལ་ ISBN ཡོད་ན་དངོས་གནས་གཟི་བརྗིད་ཁོ་རང་འདྲ་གི་མ་རེད། ད་ ISBN དེ་ད་ཇེ་ནུ་ཝིན་ཡོད་རེད་བ། ད་ དངོས་གནས་ཁྲིམས་ལུགས་དང་མཐུན་པ་དེ་ISBN་ཅིག་མ་རག་ན་ཨ་ནི་ཁྱོད་རང་པར་ཁང་ལ་འབྲེལ་བ་བྱས་ན་པར་ཁང་ལ་རག་པར་ཁང་ཁོ་རང་ཚོ་གི་ཐབས་ཤེས་ཤིག་བཏང་གི་འདུག་བ། དེ་དངོས་གནས་ཅིག་ཁྲིམས་ལུགས་དང་མཐུན་པ་དེ་མ་རེད། དེ་ཡིན་ན་ཡང་ཁོང་ཚོ་ལ་མ་རེད། འབྲེལ་བ་བྱས་ན་པར་ཁང་ཁོ་རང་ཚོ་ལ་འབྲེལ་བ་བྱས་ན་ISBN་གི་ཨང་གྲངས་དགོས་ཀྱི་འདུག་ལབ་ནས་ར། ཨ་ནི་ཁོང་ཚོ་གིས་ཁྱོད་རང་ལ་ལམ་ཁ་ཁྱད་མཚར་ཞིག་སྟོན་ཡ་ཡོད་རེད། འོ་དེ་འདྲ་རེད། དེ་ནས་རྩོམ་པ་པོ་དང་རྒྱབ་ཤ་ཇུས་འགོད་ཀྱི་ཨ་ནི་མཚན་དེ་ཚོ་དགོས་ཡ་རེད། དེ་ནས་པར་སྐྲུན་བྱེད་ལོ་དང་བྱེད་ཡུལ་གྱི་ཁ་བྱང་དེ་ཚོ་དགོས་ཡ་རེད་ར། བྱེད་ས་ཡི་ཡུལ་ཡོད་ར། དེ་ལ་དེ་དགོས་ཡ་རེད། ར་དེ་འདྲ་ར་ཞིག་འདུག་ཨ་ནི་དེ་ནས་མར་ག་རེ་ལབ་ན་གང་གི་ཆེད་དུ་པར་སྐྲུན་བྱས་པ་ལབ་ཞིག་འདུག་གང་གི་ཆེད་དུ་པར་སྐྲུན་བྱས་པ་ལབ་དུས་ཙམ་པ་ལ་དེ་ལ་ཡ་ཨ་ནི་ང་ཚོས་dedication་ལབ་ཡ་དེ་རེད། དེ་ང་འགྲེལ་བཤད་རྒྱག་ས་རེད། དེ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལབ་ཡ་དེ་ག་རེ་ལབ་ན་ཨ་ནི་acknowledgement་ལབ་ཡ་དེ་རེད། དེ་ནས་སྔོན་གླེང་། སྔོན་གླེང་ལབ་དུས་ཙམ་པ་ལ་དེ་སྔོན་ལ་preface་ལབ་ཡ་ཞིག་འདུག་ད་ག་རང་རེད། རྩོམ་པ་པོ་རང་ཉིད་ཀྱིས་བྲིས་ཡ་དེ་རེད། དེ་ནས་གླེང་བརྗོད་ལབ་དུས་ཙམ་པ་ལ་ཡ་ཨ་ནི་foreword། foreword་ལབ་ཡ་རྩོམ་པ་པོ་ལས་གཞན་པའི་མི་གཅིག་གིས་བྲིས་ཡ་དེ་རེད། དེ་ནས་དཀར་ཆག་དེ་ནས་ངོ་སྤྲོད། ངོ་སྤྲོད་རྩོམ་པ་པོ་རང་ཉིད་ཀྱིས་ངོ་སྤྲོད་བྱས་པ་ཡིན་ན་འདྲ། ཨ་ནི་གཞན་པ་དེབ་ཀྱིས་ངོ་སྤྲོད་བྱས་པ་ཡིན་ན་འདྲ། དེ་བྲིས་དགོས་ར། དུས་ཆེན་འདི་ག་རེ་ལབ་ན་མདུན་ངོས་ཆགས་བསྡད་ཡོད་རེད། འདི་དཀར་ཆག་བྱས། དེ་ནས་ང་ཚོ་གི་ལུས་འདི་ཚང་མ་གཅིག་པ་གཅིག་རྐྱང་རེད་བ། དེ་ནས་ང་ཚོ་རྒྱབ་ངོས་འདི་གཟིགས་པ་ཡིན་ན་རྒྱབ་ངོས་འདི་ལ་ཡ་back matter་འདི་ལ་གཟིགས་པ་ཡིན་ན་ང་ཚོ་གི་ད་ལྟ་འདི་ལས་མང་ང་ཡོད་ད་ཡོད་ད་རེད་བ། ད་ལྟ་ངས་ད་ལྟ་ཡོངས་གྲགས་གསུམ་བཞི་ཅིག་བཀོད་བཞག་ར། ཟུར་བལྟས་དཔེ་དེབ་ལབ་ན་ད་ང་ཚོ་གི་དཔྱད་རྩོམ་འདྲ་བོ་དང་ཉམས་ཞིབ་བྱས་པ་ཡིན་ན་ཉམས་ཞིབ་བྱེད་དུས་ཙམ་པ་དེབ་ག་བ་ག་ས་ལྟ་བ་བྱེད་ཡོང་ར། ཨ་ནི་དེབ་འདི་ཚོ་ག་བ་ག་བ་ད་ཡིན་ཤོག་གྲངས་ག་བ་ག་བ་འདུག་ཨ་ནི་དེབ་འདི་ཨ་ནི་པར་ཁང་ག་བ་ནས་བཏོན་ཆོག་རེད་ཤག་དེབ་འདི་ག་དུས་པར་སྐྲུན་བྱེད་ཆོག་རེད་ཤག་པར་ཐེངས་ག་དུས་རེད་ཤག་འདི་ཚང་མ་བཀོད་ཡ་དེ་ར། བཀོད་ས་དེ་ལ་ཡ་ཟུར་བལྟས་དཔེ་དེབ་ཀྱི་ཚན་པ་དེ་ལ་བཀོད་དགོས་པ་རེད། དེ་ནས་མར་མཇུག་མཆན། མཇུག་མཆན་ནང་ན་end notes་འདི་སྔོན་ལ་འགྲེལ་བཤད་རྒྱག་ཟིན་པ་འདི་ད་ག་རང་གཅིག་པ་གཅིག་རྐྱང་རེད། དེ་ནས་མཇུག་གཏམ། མཇུག་གཏམ་འདི་ད་ག་རང་ད་ཞུ་སྒྲིག་པའི་གཏམ་ཡིན་ན་འདྲ། མཇུག་གཏམ་གཞན་པ་ག་རེ་བཀོད་ཡ་ཡིན་ན་དེ་ཚང་མ་དེ་འདྲ་འདྲ་བོ་ཅིག་བཀོད་ཡ་དེ་རེད་རྒྱབ་ལོགས་ལ་ར། ཨ་ནི་པར་བྱང་སྨོན་ཚིག་པར་བྱང་སྨོན་ཚིག་ཨ་ནི་པར་བྱང་སྨོན་ཚིག་ལབ་དུས་ཙམ་པ་ལ་འདི་ལ་གཟིགས་པ་ཡིན་ན་ཧ་གོ་གི་ད་ལམ་སང་པར་བྱང་སྨོན་ཚིག་ལ་འདི་འདྲ་འདྲ་བོ་ཞིག་རེད་ར། སོང་ཙང་ད་ང་ཚོ་ད་ལྟ་འདི་ངོ་སྤྲོད་འདི་ག་རེ་ལབ་ན་ད་དེབ་གཅིག་གི་གྲུབ་ཆ་ལབ་དུས་ཙམ་པ་ལ་འདུག་སེ་བྱས་ནས་ཨ་ནི་ཨིན་ཇི་དེབ་འདི་ཚོ་ག་འདྲས་བྱས་ནས་འབྲི་གི་འདུག་ཨ་ནི་བོད་པའི་དེབ་འདི་ཚོ་ག་འདྲས་འབྲི་གི་འདུག་འདི་དཔེ་མཚོན་ཙམ་ཡིན་ར། ལགས་སེ་ཐུགས་རྗེ་གནང་། ཨ་ནི་དེབ་འདི་ག་རེ་ཟ་དེབ་ཀྱི་ཇུས་འགོད་བྱེད་སྟངས་འདི་གི་སློབ་ཚན་འདི་ངས་མུ་མཐུད་ནས་བྲིས་ཡས་ཡིན། ཨ་ནི་ཁྱོད་རང་ཚོ་རྒྱབ་སྐྱོར་ཡོང་བའི་གི་ཨ་ནི་རེ་བ་ཤུགས་ཆེན་པོ་ཡོད་ར། ཨ་ནི་ཇུས་འགོད་མང་ཙམ་གནང་རོགས་གནང་། ཇུས་འགོད་གནང་རོགས་གནང་། དེ་མ་ཉན་པ་གནང་རོགས་གནང་། ཕེས་བུག་དང་ཨིན་སི་ཊ་གྷ་རམ་ག་བ་ཡིན་ན་ཡང་ཇུས་འགོད་གནང་རོགས་གནང་། ཨ་ནི་ཕེས་བུག་ལ་ངེད་ཀྱི་བྱང་ཆུབ་ཊེག་ལབ་ནས་བཞག་ཡོད་རེད། ཨིན་སི་ཊ་གྷ་རམ་ལ་ད་ག་རང་གཅིག་པ་བྱས་ན་བྱང་ཆུབ་ཊེག་ལབ་ནས་བཞག་ཡོད་རེད། སོང་ཙང་ཨིན་ཌི་ཛའིན་གྱི་སློབ་ཚན་འདིའི་ནང་ལོགས་ལ་ཡང་གཙོ་བོ་དེ་ང་ཚོ་གི་དེབ་ཇུས་འགོད་བྱེད་སྟངས་དེ་ལབ་ཡ་ཡིན། ཨ་ནི་དེབ་ཇུས་འགོད་བྱེད་སྟངས་ཚང་མ་ཚར་ཚར་བའི་གཞུག་གུ་དེ་ལ་ཨ་ནི་ངེད་ཀྱི་ཚགས་པར་བཟོ་སྟངས་དང་དེ་འདྲའི་ཚགས་པར་སྒྲིག་སྟངས་དང་དེ་འདྲ་མང་པོ་ཞིག་ཡོད་རེད་བ། དེ་ཚང་མ་ངེད་ཀྱི་དེ་རྗེས་ལ་ག་ལེ་ག་ལེ་བྱས་ནས་བླུག་ཡ་ཡིན། ལགས་སེ། ལགས་སེ། ངའི་བརྙན་དེ་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་རྒྱབ་སྐྱོར་མཚོན་ཆེད་དགའ་རྟགས། ཨ་ནི་སབ་སི་ཀ་རའིབ། བརྒྱུད་སྐུར་བྱེད་ཡ་མ་བསྙེལ་བ་གནང་རོགས་གནང་། ལགས་སེ། ཐུགས་རྗེ་ཆེ་གནང་། སློབ་ཚན་གཉིས་པ་ལ་མཇལ་ཡོང་།